བོད་ཀྱི་བང་ཆེན་གྱི་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། འབྲས་སྤུངས་སྒོ་མང་གྲྭ་ཚང་གུང་རི་ཁང་ཚན་ལ་ཐུན་མོང་མ་ཡིན་པའི་ཆོས་ཕྱོགས་ཀྱི་བྱེད་སྒོ་བརྟན་མ་དབྱར་གསོལ་ཟེར་བ་ཞིག་ལོ་ལྟར་ཉིན་གཉིས་ཀྱི་རིང་བཏང་སྲོལ་ཡོད་པ་ལྟར། ཁ་སང་རེས་གཟའ་སྤེན་པ་དང་རེས་གཟའ་ཉི་མ་བཅས་ལ་བཏང་གྲུབ་པ་རེད། དེ་རིང་ང་ཚོའི་དགེ་བཤེས་ལྷ་རམས་པ་དང་དཔེ་ཁྲིད་རྒན་བྱམས་པ་ཆོས་ལྡན་ལགས་སོགས་བརྟན་མ་དབྱར་གསོལ་ཟེར་བ་དེ་ཇི་ལྟར་བྱུང་ཡོད་མེད་སོགས་ཀྱི་ཐོག་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། ཨ་ནི་ཐོག་མ་དེ་ད་ལྟ་དགེ་བཤེས་ལྷ་རམས་པ་ཨ་ནི་རྒན་བྱམས་པ་ཆོས་ལྡན་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་རྒན་ཁྱེད་རང་ཐོག་མར་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་བྱེད་དང་། ཨོ་ལགས་སོ། ད་ངས་ངོ་སྤྲོད་ཟེར་ན། ང་སྤྱིར་བཏང་གི་ད་བོད་ནས་ནི་1979 78 བར་དུ་ད་དེ་འདྲ་བྱས་ནས་ནི་ད་ཚ་བ་སྒང་ཟེར་ནས་སྤྱིར་བཏང་གི་ཚ་བ་དཔའ་ཤོད་ཁོངས་གཏོགས་ཡིན་པ་བྱས། ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་ཟེར་དེ་འདྲ་ཡོད་རེད་བ་ལ། འོ་དེ་ན་ཚ་བ་སྒང་ཟེར་བ་ད་དེ་ན་སྐྱེས་བྱས་ནས་འདུག་སེ་རེད། ནི་98ལོ་ནས་ནི་ད་རྒྱ་གར་ལ་ཡོང་། ནི་དེ་ནས་ཡ་ད་ནི་འབྲས་སྤུངས་སྒོ་མང་གྲྭ་ཚང་དུ་ཆོས་ཞུགས་བྱས་ནས། ཨ་ནི་2015ལོ་ལྷ་རམས་དགེ་བཤེས་ཐོན། ཨ་ནི་16ལོ་ཡ་ད་རྒྱུད་ལ་ཡ་ཨ་ནི་ཆོས་ཐོག་སྐོར་ཟེར་ནས་ནི་སྔགས་སྦྱངས་བྱས་ནི་ལོ་གཅིག་དེ་སྐོར་དེ་བྱས་ནི། འོ་དེ་ནས་མ་ཡང་ད་ལྟ་གྲྭ་ཚང་གི་ནི་འོ་དཔེ་ཁྲིད་རྒན་འདྲ་བོ་བྱས་ནས་ནི་འོ་འདུག་སེ་བསྡད་བསྡད་པ་ད་དེ་འདྲ་ཅིག་རེད། ལགས་སོ་རྒན་ལགས། དེ་ནས་ལོ་རྟག་པར་རེ་ཞིག་ད་ལྟ་འབྲས་སྤུངས་སྒོ་མང་ད་ལྟ་གངས་རི་ཁང་ཚན་གྱི་ཐུན་མོང་མ་ཡིན་པ་ད་ལྟ་བརྟན་མ་དབྱར་གསོལ་ལབ་ཡ་ཅིག་བཏང་སྲོལ་འདུག་ཨ། དེ་ག་འདྲ་ཡིན་མིན་རྒན་ངོ་སྤྲོད་ཐུང་ཐུང་ཅིག་གནང་རོགས་བྱེད། ལགས་སོ། ད་དེ་ནས་བརྟན་མ་དབྱར་གསོལ་ཟེར་ནས་ད་གངས་རི་ཁང་ཚན་གྱི་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ལོ་ལྟར་ཆ་རྐྱེན་དེ་ནས་བརྟན་མ་དབྱར་གསོལ་ཟེར་ཅིག་བཏང་གི་ཡོད་རེད། དེ་ནས་ད་བརྟན་མ་ཟེར་བ་དེ་སྤྱིར་བཏང་གི་བྱས་པ་ཡིན་ན་ད། དེ་ནས་བོད་ཁམས་སྐྱོང་བའི་ད་དཀར་ཕྱོགས་ཀྱི་ལྷ་ནི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ནི་དཔེ་བསྟོད་པ་དེ་ཚོ་ནང་ལོགས་ལ་ཡིན་པ་ཡིན་ན་ཡང་། ཨ་ནི་ཀྱེ་བསྟན་པ་སྐྱོང་མཛད་དཔལ་ལྡན་ཡང་དཀར་དང་། གསང་མཚན་དམ་ཚིག་འཛིན་ལྡན་འབར་མ་དེ། སྨ་རེ་རང་རྒྱལ་རྡོ་རྗེ་དྲག་མོ་རྗེ། རྒྱལ་བའི་བསྟན་སྲུང་ཆེན་མོ་ཁྱོད་ལ་བསྟོད་ཟེར་ཡག་གི། འོ་ད་དེ་འདྲའི་གི་ནི་བསྟོད་པ་བྱེད་ས་གི་ད་བརྟན་མ་དེ་རེད། དེ་ནི་ད་དབྱར་གསོལ་ཟེར་དུས་ཙམ་པ་ལ་ཡ་ཨ་ནི་ད་ང་རང་ཚོ་ནམ་ཞག་རྒྱུན་ལྡན་ལ་ཡ་ཨ་ནི་དུས་བཞི་ཡོད་པའི་ནང་ནས་ད་དབྱར་ཁ་ཟེར་གི་རེད་བ། འོ་ད་དབྱར་ཁའི་སྐབས་ལ་ཡ་ཨ་ནི་ད་བསང་དང་ཨ་ནི་གསོལ་ཁ་ལ་སོགས་པ་བྱས་ནས་དབྱར་གསོ་ཡ་འོ་ད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་དེ་གསོ་དགོས་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། ད་གསོ་སྟངས་འདྲ་བོ་དེ་ཟེར་ན་མི་འདུག་ད་གང་ལྟར་ཨ་ནི་ད་བརྟན་མ་ཟེར་ན་མི་འདུག་སྤྱིར་བཏང་གི་བཀའ་སྲུང་སྲུང་བའི་ལྷ་ཀླུ་གང་དང་གང་ཡིན་པ་དེ་དག་གསོ་ཡ་དེ་ཨ་ནི་གི་ཐུགས་དམ་བསྐང་དགོས་ཡ་དང་ཨ་ནི་ཉམས་ཆག་གསོ་དགོས་ཡ། དེ་ག་ནང་བཞིན་དུ་ཨ་ནི་བར་ཆད་སེལ་བྱེད་དང་ཨ་ནི་ལས་བཞི་གི་དངོས་གྲུབ་དང་འཕྲིན་ལས་ལ་སོགས་པ་ཞུ་དགོས་ཡ། འོ་ད་དེ་འདྲའི་ཅིག་བྱས་ནས་གསོ་བྱེད་འོ་འདུག་སེ་བྱེད་ཀྱི་ཡོད་རེད། ཨ་ནི་ད་ད་རིང་གངས་རི་ཁང་ཚན་ཡིན་པ་ཡིན་ན་ད་ལོ་ལྟར་ཆ་རྐྱེན་ཁོ་རང་བརྟན་མ་དབྱར་གསོལ་བཏང་སྲོལ་ཡོད་པ་ནང་བཞིན་དུ་ད་ཁ་སང་ད་ཨ་ནི་ཁ་ཉིན་མོ་གཉིས་ཤིག་ད་དེ་རིང་གི་མཇུག་བསྡོམས་འདྲ་བོ་རེད། འོ་ད་དེ་འདྲ་བྱས་ནས་གང་ལྟར་འོ་བརྟན་མ་དབྱར་གསོལ་བཏང་བྱས་འོ་ད་འདུག་སེ་རེད་ལ། ལགས་སོ། དེ་ནས་ད་ལྟ་བརྟན་མ་དབྱར་གསོལ་ལས་དེ་ཐོག་མ་སྲོལ་གཏོད་པ་པོ་སུ་ཡིན་མིན་དང་ཨ་ནི་དེ་ག་དུས་ཟིན་ནས་བྱུང་ཡོད་ན་རྒན། ལགས་སོ། ད་དེ་བརྟན་མ་དབྱར་གསོལ་ཟེར་བ་དེ་ད་དུས་ཚོད་འདི་དང་ལོ་འདི། ཟླ་བ་འདི་ཟེར་ན་མི་འདུག་ད་དེ་འདྲའི་གི་བྱུང་ནས་བྱུང་རེད་ཟེར་ཡ་གི། ད་སྔོན་གྱི་ཡིག་ཆ་རྙིང་པ་དང་ཆོས་འབྱུང་ཁག་དེ་འདྲའི་ནང་ལ་གསལ་པོ་ཧ་ཅང་གི་དེ་འདྲའི་འཁོད་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་ནི་ད་དཔེར་ན་བརྟན་མ་དབྱར་གསོལ་ཟེར་བ་དེ། གངས་རི་ཁང་ཚན་ལ་མ་གཏོགས་ནི་ཁང་ཚན་གཞན་དག་ལ་དེ་འདྲའི་བཏང་སྲོལ་ཡོད་མ་རེད། སྤྱིར་བཏང་གི་བྱས་པ་ཡིན་ན། བརྟན་མ་ཟེར་བ་དེ་ནི་བསྟེན་མཁན་གྱི་ད་གྲྭ་ཚང་དང་ཁང་ཚན་དང་ག་ས་ག་ལ་མང་པོ་ཡོད་རེད། དེ་ཡིན་པ་ཡིན་ན་ཡང་ད་གངས་རི་ཁང་ཚན་ལ་ཡང་དམིགས་བསལ་གྱི་བརྟན་མ་དབྱར་གསོལ་ཟེར་ནས་ནི་ཀྱི་དེ་ཉིན་མོ་གསོ་ཡ་དང་དེ་ག་ནང་བཞིན་དུ། དེ་ཉིན་མོ་ད་མཛད་རིམ་ཟེར་ན་མི་འདུག་ཐོག་མ་དེ་ལ་ཡ་ནི་བརྟན་མ་དབྱར་གསོལ་བྱེད་པའི་སྐབས་ལ་ཡ་ནི་ཀྱི་ད་ཚོགས་འཚོགས་ནས་ནི་གོང་དུ་ཞུས་པ་ནང་བཞིན་དུ་དེ་ནི་ད་ཀྱི་ཉམས་ཆག་ནི་དེ་ཚོ་བ་སེལ་ཡ་དང་ནི་ཀྱི་བར་ཆད་སེལ་ཡ་དང་དེ་འདྲའི་གི་དོན་དག་ལ་ཡ། ཨ་ནི་ཚོགས་འཚོགས་ནས་ཨ་ནི་ཀྱི་བརྟན་མ་སོགས་ཀྱི་ཨ་ནི་ད་བསྐང་བཤགས་ལ་སོགས་པ་བསགས། ཨ་ནི་དེ་ག་ནང་བཞིན་དུ་ཨ་ནི་བརྟན་མ་ལ་ཡ་ཚོགས་ཕུལ། འོ་དེ་འདྲ་བྱས་ནས་གྲྭ་མང་ཡོངས་སུ་རྫོགས་པས་ཨ་ནི་བརྟན་མ་ལ་ཡ་ཨ་ནི་ཀྱི་མཇལ་དར་ཕུལ་ཡ་ལ་སོགས་པ། འོ་ད་དེ་འདྲ་ཅིག་བྱེད་ཀྱི་ཡོད་རེད། ད་དེ་ཐོག་མར་སྲོལ་དེ་ག་དུས་བྱུང་བ་རེད་ཟེར་དུས་ཙམ་པ་ལ་ཡ། དེ་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་དུ་ད་ཨ་ནི་དུས་ཚོད་འདི་དང་འདི་གི་ཟེར་བ་མི་འདུག་དེ་ཡིན་པ་ཡིན་ན་ཡ་ད་གཙོ་ཆེ་བ་དེ། ད་གདན་རབས་ཕལ་ཆེར་23པ་ཡིན་པ་ཡོད་དྲན་སོང་། ནས་གངས་རི་མཁན་ཆེན་སངས་རྒྱས་བཀྲ་ཤིས་ཀྱིས་གསུངས་པ་རེད། སྤྱིར་བཏང་གི་བྱས་པ་ཡིན་ན་ད་ད་ལྟ་སྒོ་མང་གྲྭ་ཚང་ལ་ཡ་ད་གདན་རབས་ཟེར་གི་ཡོད་རེད། དེ་ག་ནང་བཞིན་དུ་མཁན་རབས་ཟེར་ན་གཅིག་པ་རེད་བ་ལ། ད་མཁན་ཐོག་ཟེར་ན་འདྲ། མཁན་རབས་ཟེར་ན་འདྲ། གདན་རབས་ཟེར་ན་འདྲ་གཅིག་པ་རེད། ད་དེ་ག་ཚོད་རེ་ཕེབས་ཡོད་རེད་ལབ་པ་ཡིན་ན་ད་ལྟ་ཨ་ནི་མཁན་རིན་པོ་ཆེ་དེ་ད་གདན་རབས་81པ་རེད། དེ་ཡིན་པ་ཡིན་དུས་ད་དེ་ནང་ལོགས་ལ་ཡ་ཨ་ནི་གངས་རི་ཁང་ཚན་ལ་ཡ་ཨ་ནི་ད་གདན་རབས་ག་ཚོད་ཕེབས་ཡོད་རེད། མཁན་པོ་ག་ཚོད་བྱུང་ཡོད་རེད། མཁན་རབས་ག་ཚོད་བྱུང་ཡོད་རེད་ལབ་པ་ཡིན་ན། མཁན་ཐོག་བརྒྱད་བྱུང་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ཡ་ད་མཁན་ཐོག་བརྒྱད་ཀྱི་ནང་ལོགས་ལ་ཡ་ཨ་ནི་ད་ཁ་ཤས་མཁན་ཆེན་རེད། ཁ་ཤས་མཁན་ཆེན་མ་ཡིན་པ་དེ་འདྲ་ཡང་ཡོད་རེད། ད་དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་གདན་རབས་གཉིས་པ་དེ་ཡ་ཨ་ནི་ད་སྒ་ལེབ་ཟེར་བ་དེ་རེད། ཨ་ནི་གསུམ་པ་དེ་ཡ་ཨ་ནི་སྟག་ལེབ་ཟེར་བ་དེ་བྱས། དེ་གཉིས་གངས་རི་ཁང་ཚན་བྱས། དེ་འོག་མ་དེ་ལ་ཡ་ཨ་ནི་གདན་རབས་བཞི་པ་ ཨ་ནི་བཤེས་གཉེན་ཚུལ་བཟང་བ་ཟེར། དེ་ལ་གོང་རི་ཚུལ་བཟང་བ་ཟེར་གི་ཡོད་རེད། དེ་ཨ་ནི་གོང་རི་ཁ་ཐུག་ཡིན་པ་བྱས། དེ་ནས་མར་ཨ་ནི་གདན་རབས་13པ་དེ་ལ་ཡ་ཨ་ནི་གོང་རི་རིན་ཆེན་བྱང་ཆུབ་ཟེར་བ་དེ་རེད། དེ་ནས་མར་བརྩིས་པའི་ད་ཨ་ནི་གདན་རབས་17པ་དེ་ལ་ཨ་ནི་ཀུན་མཁྱེན་ཆོས་ཀྱི་འབྱུང་གནས་ཟེར་ནས་ད་སྒོ་མང་གྲྭ་ཚང་གི་ནམ་ཞག་རྒྱུན་ལྡན་ལ་ཡ་ད་ཡིག་ཆ་གསར་རྙིང་གཉིས་ཟེར་གི་ཡོད་རེད། ད་སྒོ་མང་གྲྭ་ཚང་གི་ཡིག་ཆ་རྙིང་པ་པོ་མཛད་པ་དེ་ད་ཀུན་མཁྱེན་ཆོས་ཀྱི་འབྱུང་གནས་ཨ་ནི་གདན་རབས་17པ་དེ་རེད། དེ་ནས་མར་ཕེབས་ཡོང་དུས་ཙམ་པ་ལ་ད་གདན་རབས་22པ་ཡིན་ན་23པ་ཡིན་པ་ཡིན་དྲན་ཚོད་རེད་བ། དེ་ཨ་ནི་གོང་རི་མཁན་ཆེན་སངས་རྒྱས་བཀྲ་ཤིས་ཟེར་བ་དེ་རེད་ན། དེ་ནས་མར་ཨ་ནི་ད་གདན་རབས་ཨ་ནི་60ཐམ་པ་དེ་ཨ་ནི་གོང་རི་མཁན་ཆེན་བསྟན་པ་ཆོས་འཕེལ་བྱས། དེ་ནས་མར་ད་གདན་རབས་71པ་དེ་ཨ་ནི་ད་ལྟ་འདི་སྒོ་མང་གྲྭ་ཚང་གི་ད་ལོ་རྒྱུས་ཟེར་ན་མི་འདུག་ཆོས་འབྱུང་ཟེར་ན་མི་འདུག་འོ་ད་དེ་རྩོམ་པ་པོ་ཨ་ནི་འབྲས་སྤུངས་ཁྲི་ཟུར་རིན་པོ་ཆེ་ཨ་ནི་རྗེ་བསྟན་པ་བསྟན་འཛིན་མཆོག་འོ་ད་དེ་འདྲ་རེད། དེ་ཡིན་དུས་ཙམ་པ་ལ་ད་གདན་རབས་23པ་གོང་རི་མཁན་ཆེན་སངས་རྒྱས་བཀྲ་ཤིས་ཀྱི་ཨ་ནི་ད་མཛད་རྣམ་ནང་ལོགས་ལ་ཡ། འོ་ད་དེ་འདྲ་ཅིག་གསལ་ཡོད་རེད། དཔེར་ན་ཨ་ནི་བརྟན་མ་དབྱར་གསོལ་ཟེར་དུས་ཙམ་པ་ལ་ད་རྡོག་རྡོག་འདྲ་བོ་དེ་བརྟན་མ་དབྱར་གསོལ་འབྱུང་ཁུངས་རུ་རྩ་བ་འདྲ་བོ་དེ་ག་རེ་ཟེར་དུས་ཙམ་པ་ལ། སྤྱིར་བཏང་གི་བྱས་པ་ན་སྔོན་ནས་ད་སྒོ་མང་གྲྭ་ཚང་ལ་ཡ། དེ་ནས་བརྟན་མ་དེ་བསྟེན་གནང་དགོས་ས་རེད། ད་སྒོ་མང་གྲྭ་ཚང་གི་གྲྭ་ཚང་རང་ཉིད་ཀྱི་ད་སྲུང་མ་གི་རྟེན་གྱི་གཙོ་བོ་དེ་ནས་ད་བརྟན་མ་བྱས་བྱས་དེ་འདྲ་ཡིན་པ་འདྲ། དེ་ནས་ད་ཕལ་ཆེར་གོང་རི་ཁང་ཚན་ལ་ཡ། མགོན་པོ་ཕྱག་དྲུག་པ་ད་བསྟེན་དགོས་ཟེར་བ་ལ། ད་སྤྱིར་བཏང་གི་མགོན་པོ་ཕྱག་དྲུག་པ་རེད། དེ་ག་ནང་བཞིན་དུ་དམ་ཅན་ཆོས་ཀྱི་རྒྱལ་པོ་རེད། དེ་ཚོ་ཡིན་པ་ཡིན་ན། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ད་བཀའ་བསྒོས་གཉེར་གཏད་ཡིན་འདོད་པ་གི་དེ་སྲུང་མ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ཙང་ཨ་ནི་རི་བོ་དགེ་ལུགས་པའི་ད་དགོན་པ་ཡོངས་སུ་རྫོགས་པ་ད་ཅིག་མགོན་ཁང་ཡོད་ས་དང་ཨ་ནི་སྲུང་མ་བསྟེན་ས་ཡོད་ཚད་ལ་ཡ་ད་མགོན་པོ་དང་ཆོས་རྒྱལ་མི་འདོན་ས་མེད་པ་རེད། ཨ་ནི་གང་ག་གི་བསྟེན་དགོས་རེད། ཡིན་པ་ཡིན་ན་ད་ཁོ་ཡང་གྲྭ་ཚང་རང་རང་གི་ཐུན་མོང་མ་ཡིན་པའི་ཨ་ནི་སྲུང་མའི་རྟེན་གྱི་གཙོ་བོ་ཟེར་བ་དེ་འདྲ་ཡོང་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་སྔ་མ་སྔ་མ་སྒོ་མང་གྲྭ་ཚང་ལ་ཡ། ཨ་ནི་བརྟན་མ་དེ་བྱས། ཨ་ནི་གོང་རི་ཁང་ཚན་ལ་སྐབས་དེ་དང་དེའི་དུས་ལ་ཡ། དེ་ནས་མགོན་པོ་ཕྱག་དྲུག་པ་དེ་འོ་འདུག་སེ་བྱས་བསྟེན་གནང་གི་ཡོད་ས་རེད། དེ་ནས་ད་མཁན་ཆེན་སངས་རྒྱས་བཀྲ་ཤིས་ཨ་ནི་མཁན་པོ་གནང་བསྡད་པའི་སྐབས་ལ་ཡ། ཨ་ནི་ཉི་མ་གཅིག་ལ་ཡ་ད་ཁོང་གིས་ཨ་ནི་ད་ཟག་མེད་མངོན་ཤེས་ཟེར་དགོས་རེད་བ། ད་ཨ་ནི་གཟིགས་པ་གིས་ཨ་ནི་ད་མ་འོངས་པའི་གནས་ཚུལ་གཟིགས་བྱས་ནས་གང་ལྟར་ཉི་མ་གཅིག་ལ་ད་ཁོང་མཇལ་ཁ་ཞུ་མཁན་དང་མི་དང་འདྲ་མི་འདྲ་མང་པོ་ཅིག་ཡོང་དགོས་རེད་བ། དེ་ནས་ཡང་མཚམས་མཚམས་ལ་མཛད་རྣམ་དེ་འདྲའི་གི་དབང་གིས་ཨ་ནི་ཅིག་མཇལ་ཁ་རག་དང་མི་རག་དང་དེ་འདྲའི་གི་ཡོང་གི་ཡོད་རེད། ད་ཡིན་པ་ཡིན་དུས་ཉི་མ་གཅིག་ལ་ཡ་ད་གསོལ་དཔོན་དེ་ལ་ཞོགས་ཀས་སྔ་པོ་ནས་མར་བཀའ་གནང་བྱས་ནས་དེ་རིང་ཨ་ནི་ཉི་མ་གཅིག་ལ་ཡ་ད་མི་དེ་འདྲ་ཅིག་སླེབས་ཀྱི་རེད་ཟེར། སླེབས་པ་དང་ཨ་ནི་ལམ་སང་ཡ་ངའི་མདུན་ལ་ཡ་གཏོང་ཤོག་ཟེར་ནས་འོ་དེ་འདྲ་ཅིག་བཀའ་གནང་འདུག་བ། དེ་ནས་བཀའ་གནང་དུས་ཙམ་པ་ལ་ཡ་དེ་ནས་ད་རྒྱ་གར་གྱི་བྲམ་ཟེ་ད་དེ་འདྲའི་ཨ་ནི་ད་ད་ལྟ་ང་ཚོ་ཨ་ཙ་ཡ་ཨ་ཙ་ར་ཟེར་གི་འདུག་ཨ་ཙ་ཡ་ཟེར་ད་གང་ལྟར་ཨ་ནི་བྲམ་ཟེ་ཨ་ཙ་ར་ཟེར་དུས་ཙམ་པ་ལ་ཡ་ད་གང་ལྟར་རྒྱ་གར་གྱི་བྲམ་ཟེ་གི་ཆ་ལུགས་ཀྱི་སྔགས་པ་དེ་རིགས་ཀྱི་ཡ། ཨ་ནི་ད་ལྟ་ང་ཚོ་ད་ཡོངས་གྲགས་ཀྱི་བི་གའི་རྡོ་རྗེ་གདན་དུ་ཐག་ཉེ་ས་ཡོད་བསྡད་པ་གི་དཔལ་ལྡན་ཤ་བ་རི་སྒྲུབ་ཕུག་ཟེར་བ་དེ་གི་ལུང་པ་གི་འདབས་ནང་ལ་ཡ། ཨ་ནི་དུར་ཁྲོད་བསིལ་བ་ཚལ་ཟེར་གྱི་ཡོད་རེད་བ། འོ་ད་རྒྱ་གར་དུར་ཁྲོད་བསིལ་བ་ཚལ་གྱི་ཨ་ནི་རྡོ་ནག་པོ་ཟེར་ནས་ད་དེ་འདྲའི་ལོ་རྒྱུས་ནང་ཆོས་འབྱུང་ནང་འཁོད་ཡོད་རེད། ལོ་རྒྱུས་ནང་ཡོད་རེད། ཨ་ནི་རྒྱ་གར་བསིལ་བ་ཚལ་གྱི་ཨ་ནི་རྡོ་ནག་པོ་དེ་འདྲ་ལས་གྲུབ་པའི་ཨ་ནི་དཔལ་ལྡན་ཨ་ནི་མགོན་པོ་ཕྱག་དྲུག་པའི་རང་བྱོན་གྱི་སྐུ་དེ་འདྲའི་ངོ་མཚར་པོ་ཅན་ཅིག་ད་ཨ་ནི་བྲམ་ཟེ་ཨ་ཙ་ར་དེ་གིས་བསྣམས་ཡོང་རེད། ཨ་ནི་བསྣམས་ནས་ཨ་ནི་འབྲས་སྤུངས་ལ་ཕེབས་བྱས་ཨ་ནི་ག་ས་ག་ལ་ཡ་ཨ་ནི་རྡོ་སྐུ་འདི་ཉོ་གི་ཡིན་པས་ཟེར་ནས་དྲི་བ་དེ་འདྲ་དྲིས་གནང་ཡིན་པ་འདྲ་འདུག་བ། ཨ་ནི་དྲི་བ་དྲིས་དུས་སྐབས་ལ་ཡ་ཨ་ནི་རིན་པ་ག་རེ་རེད་ལབ་དུས་རིན་པ་དེ་ལ་ཡ་ཨ་ནི་གཏོར་མ་རི་ཟེར་འདྲ་བོ་ཅིག་བཞེངས་དགོས་ཀྱི་ཡོད་ཟེར་ནས་འོ་དེ་འདྲའི་བཀའ་གནང་རེད། དེ་གསུངས་དུས་ཙམ་པ་ལ་གཞན་པ་དེ་ཚོ་ཁ་ཤས་ཁ་ཤས་ཀྱིས་ད་དེ་གཏོར་མ་རི་ཟེར་དགོས་ལབ་དུས་དེ་ལས་སླ་བོ་ཡོད་མ་རེད་བ། དེ་མེད་པ་ཡིན་ཙང་དེ་ནས་གླགས་འགྲོ་མ་ཁེལ་ཟེར་ན་མི་འདུག་གང་ལྟར་ཨ་ནི་འདུག་སེ་བྱས་ནས་ལྷོད་ཉེན་འགྲོ་མ་བྱུང་ཡིན་པ་འདྲ། ཨ་ནི་སྒོ་མང་གྲྭ་ཚང་གི་ད་དེ་དུས་ཙམ་པ་ལ་མཁན་པོ་དེ་ནི་མཁན་ཆེན་སངས་རྒྱས་བཀྲ་ཤིས་ཡིན་པ་གིས་ཁོང་གི་སྐུ་མདུན་ལ་ཡ་བཅར་བྱས་ནས། ཡར་བཏང་འོང་དུས་ཙམ་པ་ལ་ཨ་ནི་ད་འདི་ཉོ་གི་ཡིན་པས་ཟེར་དྲི་བ་གནང་འདུག་བ། ཨ་ནི་ཉོ་གི་ཡིན། རིན་པ་ག་ཚོད་དགོས་རེད་ལབ་དུས་ཨ་ནི་རིན་པ་ལ་ཡ་གཏོར་མ་རི་འདྲ་བོ་ཅིག་བཞེངས་དགོས་ཡོད་ཟེར་ནས་འོ་དེ་འདྲའི་བཀའ་གནང་པ་རེད་ཟེར་ནས་འགྲིག་རེད་གསུངས་པ་དང་ཨ་ནི་ལམ་སང་ཁོ་རང་ཨ་ནི་མགོན་པོ་ཕྱག་དྲུག་པའི་སྐུ་དེ་དེ་བཞག་ནས་ཨ་ནི་རྡོ་སྐུ་དེ་གང་འདྲ་གང་འདྲ་ཨ་ནི་ཨ་ཙ་ར་དེ་ད་འོ་དེ་འདྲའི་སྤྲུལ་པ་ཅིག་ཡིན་པ་འདྲ་འདུག་ཨ་ནི་མི་སྣང་བ་ཆགས་བྱས་ཨ་ནི་མེད་པ་ཆགས་རེད་ཟེར། ཨ་ནི་ད་དེ་ནས་ཨ་ནི་མཁན་ཆེན་སངས་རྒྱས་བཀྲ་ཤིས་ཀྱིས་ཡ་ཨ་ནི་མགོན་པོ་ཕྱག་དྲུག་པའི་སྐུ་དེ། འོ་དེ་ཨ་ནི་སྒོ་མང་གྲྭ་ཚང་གི་ད་སྲུང་མ་གི་རྟེན་གྱི་གཙོ་བོ་ལ་ཡ་མངའ་གསོལ་མཛད་ཡ་བྱས། ཨ་ནི་ད་གོང་རི་ཁང་ཚན་ལ་ཡ་ཨ་ནི་ད་སྐབས་དེ་ད་དེའི་དུས་ལ་ཡ་སྒོ་མང་གྲྭ་ཚང་ལ་མགོན་ཁང་ནང་ལ་ད་བརྟན་མ་གི་ཨ་ནི་སྐུ་ཐང་རྩ་ཆེན་པོ་ཅིག་ཡོད་འདུག་བ། འོ་དེ་ཨ་ནི་གོང་རི་ཁང་ཚན་ལ་མར་གནང་བྱས་ནས་ཨ་ནི་ད་འདི་གོང་རི་ཁང་ཚན་གྱི་བརྟན་མ་བྱས། ཨ་ནི་ད་སྲུང་མ་བྱས། ཨ་ནི་ད་མགོན་པོ་ཕྱག་དྲུག་པ་དེ་ད་སྤྱིར་བཏང་གི་ཨ་ནི་དེ་རིང་ནས་བཟུང་སྟེ་ཨ་ནི་སྒོ་མང་གྲྭ་ཚང་གི་ཨ་ནི་བསྟན་སྲུང་གཙོ་བོ་ལ་ཡང་མངའ་གསོལ་གྱི་ཡིན་ཟེར་ནས་འོ་འདུག་སེ་ནས་བཞག་པ་རེད། ད་དེ་ཡིན་དུས་ཙམ་པ་ལ་ཡ་གང་ལྟར་གོང་རི་ཁང་ཚན་གྱི་ཡ་ཨ་ནི་མགོན་པོ་ཕྱག་དྲུག་པ་དེ་སྔོན་ལ་བསྟེན་གྱི་ཡོད་རེད། ཨ་ནི་སྒོ་མང་གྲྭ་ཚང་གི་བརྟན་མ་དེ་བསྟེན་དགོས་རེད། དེ་ཡིན་དུས་ཙམ་པ་ལ་ད་མཁན་ཆེན་སངས་རྒྱས་བཀྲ་ཤིས་སྐབས་ལ་ཡ་ཨ་ནི་ད་བརྟན་མ་དེ་མར་ཨ་ནི་འདུག་སེ་ནས་ད་སྐུ་ཐང་དེ་ཚོ་གང་ག་མར་ཨ་ནི་གོང་རི་ཁང་ཚན་ལ་གནང་། ཨ་ནི་དེ་གི་ད་ཚབ་དེ་ལ་ཡ་གོང་རི་ཁང་ཚན་གྱི་སྲུང་མའི་རྟེན་གྱི་གཙོ་བོ་དེ་ད་གཙོ་བོ་མགོན་པོ་ཕྱག་དྲུག་པ་བསྟེན་དགོས་རེད། དེ་ག་ནང་གི་ད་ལྟ་ཨ་ནི་རྒྱ་གར་གྱི་བྲམ་ཟེ་ཨ་ཙ་ར་དེ་གི་ཡ་ཨ་ནི་ད་མགོན་པོ་རྡོ་ནག་གི་སྐུ་ད་རྩ་ཆེན་པོ་དེ་ཕུལ་གྱི་ཡོད་པ་ཡིན་ཙང་། དེ་གཉིས་སོགས་ལ་བརྟེན་བྱས་གང་ལྟར་ཨ་ནི་ད་དེ་ནས་བཟུང་སྟེ་སྒོ་མང་གྲྭ་ཚང་ལ་ཡ་ཨ་ནི་ད་མགོན་པོ་ཕྱག་དྲུག་པ་དེ་ཚོ་ཆགས་ཀྱི་ད་དེ་ནས་ཕར་བརྩི་འོང་དུས་ཙམ་པ་ལ་ད་གང་ལྟར་གོང་རི་ཁང་ཚན་ལ་ཡ་ད་དམིགས་བསལ་གྱི་ཨ་ནི་བརྟན་མ་དབྱར་གསོལ་ཟེར་ལེན་ཁ་བཏང་བ་ཅིག་བཟོ་འདྲ་བོ་ཅིག་འོ་དེ་འདྲ་ཅིག་གསུང་དགོས་རེད། ད་ཡིན་པ་ཡིན་ན་ཡ་ད་ལོ་རྒྱུས་ནང་ལོགས་ལ་ཡ་ ཨ་ནི་སྲུང་མའི་རྟེན་གྱི་གཙོ་བོ་ལ་ཨ་ནི་ཅིག་མགོན་པོ་ཕྱག་དྲུག་པ་མངའ་གསོལ་གྱི་ཡོད་པ་དང་། དེ་ག་ནང་བཞིན་དུ་སྒོ་མང་གྲྭ་ཚང་གི་མགོན་ཁང་ནང་ལ་སྐབས་དེ་དང་དེའི་དུས་ལ་ཨ་ནི་དེ་ནས་བརྟན་མ་གི་སྐུ་ཐང་རྩ་ཆེན་པོ་ཅིག་ཡོད་པ་དེ་གོང་རི་ཁང་ཚན་ལ་མར་གནང་ཡོད་པ་དེ་ཚོ་གསལ་ཡོད་རེད་མ་གཏོགས། དེ་དུས་ཙམ་པ་ནས་ད་དེ་ནས་བཟུང་སྟེ་ནི་གོང་རི་ཁང་ཚན་ལ་ཡ་བརྟན་མ་དབྱར་གསོལ་ཟེར་ནས་ད་དེང་སང་འདྲ་བོ་ཐུགས་སྤྲོ་ཟེར་ན་མི་འདུག་གླིང་ཁ་ཟེར་ན་མི་འདུག་དེ་འདྲའི་བཏང་ཡག་གི་སྲོལ་དེ་དེ་ནས་བཏོད་པ་རེད་ཟེར་དེ་འདྲའི་དམིགས་བསལ་གྱི་ཡོད་མ་རེད། ཡིན་པ་ཡིན་ན་ད་གྲྭ་ཚང་ཟེར་ན་མི་འདུག་ཁང་ཚན་གྱི་སྔ་མ་ནས་རྒན་པ་མང་ཆེ་བ་ཕལ་ཆེར་ད་དེ་ནས་བཟུང་སྟེ་མར་དེ་ནས་བརྟན་མ་དབྱར་གསོལ་བཏང་ཡག་དེ་ལུགས་སྲོལ་འདྲ་བོ་ཅིག་དར་མི་འགྲོ་ཟེར་ཡག་འདྲ་ད་དེ་འདྲའི་ཅིག་ངག་རྒྱུན་ལ་བཤད་དུ་ཡོད་འདུག་བ། འོ་ད་དེ་འདྲའི་ཅིག་རེད། ནས་55་ལོ་གོང་ལ་ཡིན་པ་ཡིན་ན་ཡང་ཨ་ནི་ད་བརྟན་མ་དབྱར་གསོལ་བཏང་རྗེས་དེ་སྐབས་དེ་དང་དེའི་དུས་ལ་གླིང་ཁ་བཏང་ཡག་དང་ཨ་ནི་གྲྭ་ཚང་གི་གུང་སེང་སྤྲད་ཀྱི་ཡོད་པ་དེ་ནང་བཞིན་གྱི་དེ་དོན་དག་ཡིན་ད་ལྟ་ཡིན་པ་ཡིན་ན་ཡང་དེ་ག་རང་གྱི་ནས་ད་ཉི་མ་གཉིས་ཙམ་ཅིག་ལ་ཡང་དམིགས་བསལ་གྱི་ཡང་གྲྭ་ཚང་གི་ཁང་ཚན་ལ་ཡང་ཨ་ནི་འདུག་སེ་བྱས་ནས་ད་གནང་བ་སྤྲད་བྱས་ནས་ནི་འདུག་སེ་བྱས་ནས་ད་གླིང་ཁ་བཏང་བྱས་ནས་དབྱར་གསོལ་གནང་གི་ཡོད་པ་དེ་འདྲ་ཅིག་རེད་ལ། ཁ་སང་རེས་གཟའ་སྤེན་པ་དང་རེས་གཟའ་ཉི་མ་གཉིས་ལ་བཏང་ཚར་ཟེར་རེད། དེ་འདྲ་བ་སོང་ཙང་བརྟན་མ་དབྱར་གསོལ་གྱི་གུང་སེང་སྐབས་སུ་ལ་ད་ལྟ་ཉི་མ་གཅིག་གི་ནང་ལོགས་ལ་ད་བྱེད་སྒོ་ག་རེ་ག་རེ་སྤེལ་དགོས་ཡོད་མེད་དེ་ཚོ་ངོ་སྤྲོད་ཅིག་གནང་རོགས་བྱེད་དང་། ད་ངས་ཀྱི་ནི་ད་གིན་གོང་དུ་ཞུས་པ་ནང་བཞིན་འདྲ་བོ་རེད། ད་ཉི་མ་གཉིས་བཏང་གི་ཡོད་རེད། ནི་ཉི་མ་དང་པོ་དེ་ལ་ཡ་ད་ནི་སྤྱིར་བཏང་གི་བྱས་པ་ཡིན་ན་ད་ཆོས་སྐྱོང་ཁག་གི་ནི་ད་བསང་གསོལ་འདོན་ཡག་འདྲ་དེ་འདྲའི་ཡོང་གི་ཡོད་རེད། ད་གཙོ་བོ་ཆེ་བ་དེ་ནི་ཡི་དམ་གྱི་ནི་ད་དཔའ་བོ་གཅིག་པ་འདོན་བྱས་ནི་དེའི་ཐོག་ནས་མར་ནི་འདུག་སེ་བྱས་ནས་ད་བསྐང་གསོ་བཏང་ཡག་དེ་རེད། ནི་བསྐང་གསོ་བཏང་ཡག་དེ་བརྟན་མ་གི་བསྐང་གསོ་བཏང་ཡག་དང་དེ་ག་ནང་བཞིན་དུ་ད་དེ་མཉམ་དུ་ལ་ཡ་གོང་རི་ཁང་ཚན་ལ་ཡ་ཐུན་མོང་མ་ཡིན་པ་ཡང་སྲུང་མ་གི་ནི་དཔའ་བོ་ཟེར་ནས་སྲུང་མ་ཅིག་ཡོད་རེད། དེ་གི་ཡང་ཨ་ནི་བསྐང་གསོ་འདོན་ཡག་དང་དེ་འདྲ་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་ཙང་དེ་ཚོ་གི་བསྐང་གསོ་འདོན་བྱས་ནས་ད་བསྐང་བ་འདོན་ཡག་དང་བཤགས་པ་འདོན་ཡག་དང་ཨ་ནི་དེ་འདྲ་བྱས་ནས་ད་ཨ་ནི་ཐུགས་དམ་བསྐང་ཡག་དང་ཉམས་ཆག་གསོ་ཡག་ཆེད་དུ་ལ་ཨ་ནི་བསྐང་གསོ་འདོན། དེ་ནས་ཡ་ཨ་ནི་གྲྭ་མང་ཡོངས་ཀྱིས་ཨ་ནི་ད་བརྟན་མ་ལ་ཡ་ཨ་ནི་ཚོགས་ཕུལ། ཨ་ནི་ཚོགས་ཕུལ་ནས་དེ་ནས་དེའི་རྗེས་ལ་ཡ་ཨ་ནི་ཅིག་གྲྭ་མང་གིས་ནི་མཇལ་དར་ཕུལ་ཡག་དང་ཨ་ནི་མཇལ་ཁ་ཞུ་ཡག་དེ་འདྲ་བྱས། ཨ་ནི་ད་དེ་འདྲ་བྱས་ནས་ད་ཚོགས་ཀྱི་རིམ་པ་འགྲོ་དེ་དེ་འདྲ་ཅིག་རེད་ལ། དེ་ནས་ད་དེའི་རྗེས་ལ་ཡ་མར་ཨ་ནི་ཁོ་གུང་སེང་རང་གི་རྣམ་པ་བྱས་ནས་ནི་ཅིག་ད་ཞལ་ལག་དེ་ཚོ་ནི་ཅིག་གཟབ་རྒྱས་ཕུལ་ཡག་དང་དེ་ནས་ད་རྩེད་མོ་འདྲ་མི་འདྲ་ད་དེང་སང་གི་ཅིག་འདྲ་མི་འདྲ་ཡོང་གི་འདུག་བ་ལ། འོ་ད་དེ་འདྲའི་རྩེ་ཡག་འདྲ་བོ་ཅིག་ནི་ག་ཚོད་གུང་སེང་གི་རྣམ་པ་འདྲ་བོ་བྱས་ནས་འོ་ད་དེ་འདྲའི་ཅིག་ཐུགས་སྤྲོ་བྱས་ནས་འོ་ད་དེ་འདྲའི་ཅིག་རེད་ལ། སྐབས་དེ་དུས་ཙམ་པ་ད་ལྟ་གོང་རི་ཁང་ཚན་མ་གཏོགས་ཁང་ཚན་གཞན་པ་ཚོ་ནམ་རྒྱུན་ནང་བཞིན་དགོན་པ་གི་བྱེད་སྒོ་གནང་ཤག་དེ་འགྲོ་བསྡད་ཡོད་ར། རེད་རེད། ད་དེ་གོང་རི་ཁང་ཚན་ལ་མ་གཏོགས་གཞན་པ་སུ་གཅིག་ལ་དེ་དམིགས་བསལ་ཡོད་མ་རེད་ད། གོང་རི་བརྟན་མ་དབྱར་གསོལ་ཟེར་དུས་གོང་རི་ཁང་ཚན་ནང་ལོགས་ལ་གླིང་ཁ་བཏང་ཡག་དང་ཐུགས་སྤྲོ་བཏང་ཡག་དང་དེ་ནས་ད་ཚོགས་ཚོགས་ཡག་ལ་སོགས་པ་དེ་ཚོ་བྱེད་ཡོད་རེད། དེ་ནས་གཞན་པ་ལ་ནི་ནམ་ཞག་རྒྱུན་ལྡན་གྱི་ད་རང་རང་གི་བྱེད་སྒོ་སྣ་ཚོགས་ཆོས་ཨ་ནི་ཅིག་ཆོས་ལྡན་གྱི་བྱ་བ་ག་རེ་ག་རེ་ཡོད་དེ་ཚོ་དེ་ག་རང་གནང་བསྡད་ཡོད་རེད། དེ་ནས་ད་ཡང་ཁང་ཚན་ནང་ལོགས་ལ་ཚུར་ཨ་ནི་ཅིག་ཁང་ཚན་གྱི་ཉེ་ལོགས་ཀྱི་གྲྭ་པ་རེད། དེ་ནས་ཡང་ཅིག་དེ་འདྲའི་ཚུར་ཕེབས་ནས་ནི་ཁང་ཚན་ནང་ལོགས་ལ་ད་སྔ་མ་སྔ་མ་ཡིན་ན་ལྟད་མོ་ལྟ་ཡ་དེ་ཚོ་ལ་ནི་དཔེ་ཅིག་དོ་སྣང་ཆེན་པོ་ཡོད་རེད། ནི་སྔ་མ་སྔ་མ་ང་ཚོ་ལག་ཐོགས་ཁ་པར་ཟེར་བ་དེ་འདྲ་ཡོད་མ་རེད་བ་ལ། རེད། དེ་མེད་དུས་ཙམ་པ་ལ་ཡང་ནི་ཁང་ཚན་ནང་ལོགས་ལ་ཡང་ནི་ཅིག་གཟུགས་བརྙན་གྱི་ནི་གཟུགས་མཐོང་བརྙན་འཕྲིན་དེ་འདྲའི་ནི་ཆེན་པོ་དེ་འདྲ་བཞག་ཅིག་དེ་འདྲ་སྟོན་དུས་སྐབས་ལ་ཡང་ནི་ད་སྐུ་མདུན་གྱི་མཛད་རྣམ་རེད། དེ་ག་ནང་བཞིན་དུ་ནི་ཅིག་བོད་ཀྱི་ལོ་རྒྱུས་རེད། ནི་བོད་སྐད་ཀྱི་ལེའུ་ལ་སོགས་པ་དེ་འདྲ་སྟོན་དགོས་རེད། དེ་འདྲ་སྟོན་པའི་སྐབས་ལ་ཡང་ནི་གྲྭ་པ་གཞན་པ་ནི་ཁང་ཚན་གྱི་ཉེ་ལོགས་ཀྱི་གྲྭ་པ་དང་ནི་ཡང་གྲྭ་པ་ངོ་ཤེས་པ་ཁང་ཚན་ལ་འདྲིས་པོ་ཡོད་པ་དེ་འདྲ་ཡང་ཨ་ནི་ཅིག་གཟིགས་མོ་གཟིགས་ཡ་ལ་དགའ་པོ་ཡོད་པ་དེ་ཚོ་ཡང་ཕེབས་གནང་བྱས། འོ་དེ་ཚོ་མཉམ་དུ་གཟིགས་དགོས། དེ་གཟིགས་ན་ཁོ་ཆོག་གི་རེད། དེ་མ་གཏོགས་ཡང་ཕྱི་ལོགས་ལ་ཡ་གོང་རི་ཁང་ཚན་མ་གཏོགས་གཞན་པ་ནི་གུང་སེང་མེད་པ་ཡིན་དུས་ཁོ་ལྟད་མོ་ལྟ་ཡ་དེ་འདྲ་ཆོག་གི་མ་རེད་བ། ད་ཁང་ཚན་ལ་ལྟད་མོ་དེ་སྟོན་གི་ཡོད་པ་དང་དེ་ཁང་ཚན་ནང་ལོགས་ལ་ཚུར་ཕེབས་བྱས་ནས་གཟིགས་བསྡད་ན་ཡང་ཁོ་གི་དགག་བྱ་འདྲ་དེ་འདྲ་གི་ཡོད་མ་རེད་ལ། ལགས་སོ། དེ་ནས་ད་ལྟ་དགེ་བཤེས་ལགས་ཀྱིས་ད་ལྟ་བརྟན་མ་དབྱར་གསོལ་དེ་གོང་རི་ཁང་ཚན་ལ་མ་གཏོགས་ཡོད་མ་རེད་ལབ་སོང་། དེ་འདྲ་ཡིན་པ་སོང་ཙང་ཨ་ནི་སྤྱིར་བཏང་སྒོ་མང་གྲྭ་ཚང་ལ་ཁང་ཚན་ག་ཚོད་ཙམ་ཡོད་མེད་དང་ཨ་ནི་ཡང་ད་ལྟ་བརྟན་མ་དབྱར་གསོལ་ནང་བཞིན་གྱི་ཁང་ཚན་གཞན་པ་ལ་ཡང་དུས་ཆེན་འདྲ་བོ་དང་གུང་སེང་འདྲ་བོ་དང་དེ་འདྲ་ཡོད་ན། འོ་ལགས་སོ། ད་སྒོ་མང་གྲྭ་ཚང་ལ་ཡ་ཁང་ཚན་16་ཡོད་རེད། ཨ་ནི་ཁང་ཚན་16་དེ་ཁང་ཚན་ནི་ད་རྩི་སྟངས་འདྲ་བོ་བྱེད་ཡོང་དུས་ཁང་ཚན་ཆེ་བ་བཞི། ཁང་ཚན་ཆུང་བ་བཞི། ཁང་ཚན་འབྲིང་ཁག་བརྒྱད་ཟེར་ནས་འབྲིང་བ་བརྒྱད་ཟེར་ནས་འོ་ད་དེ་འདྲ་བརྩི་གི་ཡོད་རེད། དེ་ནས་ད་ཁང་ཚན་ཆེ་བ་བཞི་ཟེར་དུས་ཙམ་པ་ལ་དང་པོ་དེ་ཡ་གོང་རི་ག་ཚོད་ཧར་གདོང་ཁང་ཚན་རེད། གཉིས་པ་དེ་བསམ་བློ་རེད། གསུམ་པ་དེ་གོང་རི་ཁང་ཚན་རེད། བཞི་པ་དེ་གྲ་སྒྲིག་ཁང་ཚན་ཟེར་ནས་འོ་ད་དེ་བཞི་ལ་ཡ་ཨ་ནི་ཁང་ཚན་ཆེ་བ་བཞི་ཟེར་གི་ཡོད་རེད། དེ་ནས་ད་ཁང་ཚན་ཆེ་བ་དང་ཆུང་བ་ཟེར་ཡ་དེ་ཡང་སྤྱིར་བཏང་གི་ཅིག་གྲྭ་པ་མང་ཉུང་དང་དེ་ག་ནང་བཞིན་དུ་ཚོགས་ཚོགས་ས་གི་ནི་འདུ་ཁང་ཆེ་ཆུང་རུ་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་མ་རེད། ད་སྔོན་བོད་ལ་ཡིན་པ་ཡིན་ན་ཨ་ནི་ཅིག་ད་དཔེར་ན་གོང་རི་ཁང་ཚན་ལ་ཡིན་པ་ཡིན་ན་དེ་དུས་ད་55་ལོ་བོད་ས་མ་ཤོར་བའི་སྐབས་ལ་ཡ་གོང་རི་ཁང་ཚན་ལ་གྲྭ་པ་750་ཟེར་དེ་འདྲ་ཅིག་ཡོད་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་དེ་ནང་ལོགས་ལ་ཨ་ནི་ཅིག་ཚོགས་ཆེན་སྤྲུལ་སྐུ་དང་དེ་ག་ནང་བཞིན་དུ་བླ་མ་ཨ་ནི་རྒྱལ་སྲས་ད་རྗེ་སྤྲུལ་ཨ་ནི་བོད་ཀྱི་རྒྱལ་པོ་ཟེར་མྱོང་མཁན་སྤྲུལ་སྐུ། དེ་ག་ནང་བཞིན་དུ་ཨ་ནི་ད་པཎ་ཆེན་གྱི་ཨ་ནི་ད་འོས་སྤྲུལ་ལ་ཕེབས་མཁན་གྱི་སྤྲུལ་སྐུ་ལ་སོགས་པའི་ད་གང་ལྟར་ཨ་ནི་ཚོགས་ཚོགས་པའི་སྐབས་ལ་ཡ་ད་དཀྱིལ་མ་དེ་ལ་ཡ་སྡོང་ཕྲན་གཡས་གཡོན་གཉིས་ཟེར་བ་རེད་བ། ཨ་ནི་སྡོང་ཕྲན་གཡས་གཡོན་གཉིས་ཀྱི་ནང་ལོགས་ལ་ཡ་ད་ཚོགས་ཆེན་སྤྲུལ་སྐུ་དང་ལ་སོགས་པའི་ཨ་ནི་རྒྱལ་སྲས་ བླ་སྤྲུལ་སྐུ་རྐྱང་རྐྱང་ཁེངས་བྱས་ནས་ནི་དཔེ་དེ་འདྲའི་བྱས་ནས་མར་ཁེངས་འགྲོ་བ་དེ་འདྲ་ཡོད་གསུང་གི་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ནས་གུང་རུ་ཁང་ཚན་ལ་ཡ་ཨ་ནི་ཡང་ཐོབ་ཐང་ཆེན་པོ་ཡོད་པ་ཅིག་བཤད་ཅིག་གང་ལྟར་ཨ་ནི་ད་དཔེར་ན་ད་ལྟ་ཀུན་བདེ་གླིང་རིན་པོ་ཆེ་ཀུན་བདེ་གླིང་རིན་པོ་ཆེ་ཟེར་གི་ཡོད་རེད། ད་ཀུན་བདེ་གླིང་ཟེར་ནི་ལོ་རྒྱུས་རྙིང་པ་ནང་ལོགས་ལ་ཡ་ཐ་སྙད་དེ་ཡོད་མ་རེད། ཡིན་པ་ཡིན་ན་ད་སྟག་ཚང་རྗེ་དྲུང་ལབ་དགོས་རེད། སྟག་ཚང་རྗེ་དྲུང་སྐུ་ཕྲེང་8པ་དང་སྐུ་ཕྲེང་10པ་གཉིས་ཀྱིས་ཡ་བོད་ཀྱི་རྒྱལ་སྲིད་བཟུང་བྱས་ནས་སྐུ་ཕྲེང་8པ་དེ་སྟག་ཚང་བསྟན་པའི་མགོན་པོ་ལབ་དགོས་རེད། ཁོང་སྟག་ཚང་བསྟན་པའི་མགོན་པོ་གིས་ཨ་ནི་ད་རྒྱལ་སྲིད་དེ་ནི་གང་ལྟར་རྒྱལ་ཚབ་དེ་ལོ་20ཐམ་པ་ལ་གནང་ཡོད་རེད། ཨ་ནི་དང་པོ་དེ་ལ་ལོ་14གནང་། དེའི་རྗེས་ལ་ཡ་ཨ་ནི་རྒྱལ་དབང་སྐུ་ཕྲེང་ཕལ་ཆེར་8པ་ཡིན་པ་ད་ག་ནི་འཇམ་དཔལ་རྒྱ་མཚོ། དེ་ནས་རྒྱལ་དབང་སྐུ་ཕྲེང་འཇམ་དཔལ་རྒྱ་མཚོ་ཨ་ནི་དགོངས་པ་གཞན་དོན་དུ་གཤེགས་པའི་རྗེས་ལ་ཡ་ཨ་ནི་ད་བོད་གཞུང་གི་བཀའ་ཤག་རེད། དེ་ག་ནང་བཞིན་དུ་གདན་ས་གྲྭ་ཚང་ཁག་གི་ཨ་ནི་ཅིག་མཁན་ལས་ཟུར་དང་ཁྲི་པ་ལ་སོགས་པ་གང་ག་གིས་ཡ་ཨ་ནི་སྟག་ཚང་རྗེ་དྲུང་བསྟན་པའི་མགོན་པོ་ལ་ཡ་ད་རྒྱལ་ཚབ་གནང་རོགས་གྱིས་ཟེར་ནས། ད་དེང་སང་སྐད་ཆ་བཤད་པ་ནི་སྲིད་སྐྱོང་རེད། ད་གང་ལྟར་རྒྱལ་ཚབ་གནང་རོགས་གྱིས་ཞུས་ཀྱི་ཡང་འགྱུར། ཨ་ནི་སྲིད་སྐྱོང་ཟེར་ན་མི་འདུག་ད་རྒྱལ་ཚབ་ཟེར་ན་མི་འདུག་ལོ་6གནང་གྱིས་གང་ལྟར་ཁྱོན་བསྡོམས་པས་ལོ་20གནང་ཡོད་པ་དང་། དེ་ག་ནང་བཞིན་དུ་སྐུ་ཕྲེང་10པ་ཨ་ནི་དཔལ་ལྡན་ཆོས་ཀྱི་རྒྱལ་མཚན་ཡིན་ན་བློ་བཟང་ཆོས་ཀྱི་རྒྱལ་མཚན་ཡིན་པ་ཡོད། ད་དེ་འདྲའི་ཅིག་གི་ཡང་ཨ་ནི་རྒྱལ་ཚབ་ལོ་ཁ་ཤས་ཅིག་གནང་གྱིས་བསྡོམས་པས་ཨ་ནི་ད་སྐུ་ཕྲེང་གཉིས་ཀྱིས་ཡ་གང་ལྟར་ཨ་ནི་རྒྱལ་ཚབ་གནང་ཡོད་རེད། དེ་ཡིན་པ་ཡིན་ཙང་དེ་གི་ཨ་ནི་ཐོབ་ཀྱི་ཆེད་དུ་ལ་ཡ་གུང་རུ་ཁང་ཚན་གྱི་ཨ་ནི་འདུ་ཁང་གི་ཐོག་ཁ་ལ་ཡ་རྒྱལ་མཚན་ཆ་གཅིག་བཙུགས་ཆོག་ཡ་གི་ཐོབ་ཐང་ཡོད་ཟེར་ནས་དེ་འདྲའི་ཟེར་གི་ཡོད་རེད། དེ་ནས་ད་ཧམ་གདོང་དང་བསམ་བློ་དེ་ཚོ་ལ་ཡིན་པ་ཡིན་ན་དཔེར་ན་ཧམ་གདོང་ཁང་ཚན་ནང་ལོགས་ལ་ཡ་ཨ་ནི་རྒྱལ་ཚབ་སྟག་སྒྲ་རིན་པོ་ཆེ་ལ་སོགས་པའི་དེ་ནས་སྐྱེས་བུ་ཨ་ནི་རྒྱལ་ཚབ་ཨ་ནི་རྒྱལ་ཚབ་གནང་བསྡད་མཁན་གྱི་སྤྲུལ་པའི་སྐུ་དང་དེ་ག་ནང་བཞིན་དུ་བླ་ཆེན་མང་པོ་ཡོད་རེད། དེ་ག་ནང་བཞིན་དུ་བསམ་བློ་ཁང་ཚན་ནང་ལོགས་ལ་ཡིན་པ་ན་དེ་ནས་ལྕང་སྐྱ་རོལ་པའི་རྡོ་རྗེ་ལ་སོགས་པའི་དེ་ནས་བླ་ཆེན་མང་པོ་ཡོད་པ་ཡིན་ཙང་དེ་ཚོ་ལ་ཡ་ཨ་ནི་ད་ཐོབ་ཐང་ལ་ཡ་དེ་ནས་ཁྱེད་དེ་ཧམ་གདོང་དང་བསམ་བློ་གཉིས་ཀྱི་ནི་ཚོམས་ཇ་ཚོགས་པའི་སྐབས་ལ་ཡ་ད། དེ་ནས་འཁར་རྔ་རྡུང་ཆོག་པ་གི་ཐོབ་ཐང་ཡོད་ཟེར་ནས་དེ་འདྲའི་གསུང་གི་ཡོད་རེད། སྤྱིར་བཏང་གི་བྱས་པ་ཡིན་ན། འཁར་རྔ་རྡུང་ཟེར་ཡ་དེ་དགོན་པ་ནི་གཞིས་དགོན་ཆུང་ཆུང་དེ་འདྲ་ཡིན་པ་ཡིན་ན་ཁོ་ཐོབ་ཐང་ཟེར་མཁན་ཟེར་ན་མི་འདུག་ག་དམིགས་བསལ་མཁན་མ་རེད། ཁོ་ག་རེ་ཟེར་གི་འདུག་བསམ་པ་ལ་ཚོགས་ཀྱི་བརྡ་བཏང་འོང་དུས་ཀྱང་འཁར་རྔ་རྡུང་ཡ་རེད། སྐབས་འགའ་ཞིག་ཏུ་ཡ་ཨ་ནི་དུང་འབུད་ཡ་རེད། སྐབས་འགའ་ཞིག་ཏུ་ཡ་ཨ་ནི་ད་འདྲ་མི་འདྲ་ཨ་ནི་འགན་འཁྲི་རྡུང་ཡ་ལ་སོགས་པ་དེ་འདྲ་འདྲ་མི་འདྲ་ཡོང་གི་རེད། ཡིན་པ་ཡིན་ན་ཡང་གདན་ས་གྲྭ་ཚང་ཁག་ལ་ཡ་ཨ་ནི་ད་སྒོ་མང་གྲྭ་ཚང་དང་བློ་གསལ་གླིང་ད་ད་ལྟ་བོད་ལ་ཡིན་པ་ཡིན་ན་རེད། ད་ལྟ་ཡིན་པ་ཡིན་ན་རེད། གང་ལྟར་གྲྭ་ཚང་ཆེ་ཁག་དེ་ཚོ་གི་ཚོགས་ཚོགས་པའི་སྐབས་ལ་ཡ་འཁར་རྔ་རྡུང་གི་ཡོད་རེད། ཨ་ནི་འབྲས་སྤུངས་ཨ་ནི་ཚོགས་ཆེན་འདུ་ཁང་རེད་ཟེར་ན་མི་འདུག་འབྲས་སྤུངས་བླ་སྤྱི་ལ་ཡ་ཚོགས་ཚོགས་པའི་སྐབས་ལ་ཨ་ནི་སྒོ་མང་གྲྭ་ཚང་དང་བློ་གསལ་གླིང་མཉམ་དུ་ཚོགས་དགོས་རེད། དེ་མཉམ་དུ་ཚོགས་པའི་སྐབས་ལ་ཡ་ཨ་ནི་མང་ཆེ་བ་དེ་ཨ་ནི་ད་འདུག་ཟེར་ཆོས་སྐད་བཏང་ཟེར་སྤུ་གུ་ཅིག་སྐད་བཏང་ནས་བྱེད་ཡ་ཅིག་བྱེད། དེ་ནས་སྐབས་འགའ་ཞིག་ཏུ་འཁར་རྔ་རྡུང་ཡ་རོགས་དེ་འདྲ་ཡོང་། སྐབས་འགའ་ཞིག་ཏུ་ཡ་དབྱར་གནས་དེ་འདྲ་ཚོགས་པའི་སྐབས་ལ་ཡ་ཨ་ནི་ཆོས་དུང་འབུད་ཅིག་ཆོས་དུང་བཏང་ནས་ཚོགས་བརྡ་བཏང་ཡ། དེ་འདྲ་ཡོང་གི་རེད། དེ་ཡིན་པ་ཡིན་ཙང་དེ་ནས་ཁང་ཚན་གྱི་བྱེ་བྲག་པ་ཅིག་ལ་ཡ་ཚོགས་ཚོགས་པའི་སྐབས་ལ་ད་དེ་ཚོམས་ཇ་ཚོམས་ཇ་ལ་འོར་ཁང་ཚན་སོ་སོ་ཚོགས་ཚོགས་པའི་སྐབས་ལ་ཡ། དེའི་སྐབས་ལ་ཡ་ད་ཨ་ནི་འཁར་རྔ་དེ་རྡུང་ཆོག་གི་ཡོད་མ་རེད། དེ་ནས་ཁང་ཚན་གྱི་མང་པོ་ནས་འཁར་རྔ་རྡུང་པ་ཡིན་ན་ག་ས་ག་ནས་ནི་འཁར་རྔའི་སྐད་འདྲ་མི་འདྲ་མང་པོ་གྲགས་འོང་དུས་ད་ལྟ་བསྡད་ཀྱི་ཡོད་མ་རེད། ད་ཡིན་པ་ཡིན་ན་ཧམ་གདོང་དང་ཨ་ནི་བསམ་བློ་གཉིས་ལ་ཡ་ཧ་སམ་གཉིས་ལ་ཨ་ནི་ཚོམས་ཇ་ཚོགས་པའི་སྐབས་ལ་ཡ་ཨ་ནི་ད་འཁར་རྔ་རྡུང་ཆོག་པའི་ཐོབ་ཐང་ཡོད་ཟེར་ནི། གུང་རུ་ཁང་ཚན་ཡིན་པ་ཡིན་ན་ཨ་ནི་ད་རྒྱལ་ཚབ་ཨ་ནི་སྲིད་སྐྱོང་ཨ་ནི་སྟག་ཚང་རྗེ་དྲུང་སྐུ་ཕྲེང་གཉིས་ཕེབས་ཡོད་པ་ཡིན་ཙང་དེའི་གི་ཆ་ནས་ཨ་ནི་འདུ་ཁང་གི་ཐོག་ཁ་ལ་རྒྱལ་མཚན་ཆ་གཅིག་བཙུགས་ཆོག་པའི་ཐོབ་ཐང་ཡོད་ཟེར་ར་ད་དེ་འདྲ་གསུང་གི་ཡོད། དེ་འདྲ་ཡིན་པ་ཡིན་ན་གང་ལྟར་ཨ་ནི་ཁང་ཚན་ཆེ་བ་བཞི་རེད། ཨ་ནི་ཁང་ཚན་འབྲིང་བ་དང་མངའ་རིས་ཁང་ཚན་དང་གློ་མོན་ཁང་ཚན་ལ་སོགས་པའི་གི་ཁང་ཚན་འབྲིང་ཁག་བཞི་ཡོད་རེད། ཨ་ནི་ཁང་ཚན་ཆུང་ཁག་བཞི་བྱས་ནས་དེ་འདྲ་ཅིག་ཡོད་རེད། ད་ཡིན་པ་ཡིན་ན་ཡང་དེ་ཚོ་ནང་ལོགས་ལ་ཡང་ཕལ་ཆེར་ཨ་ནི་ཁ་ཤས་ལ་ཨ་ནི་ཅིག་དམ་ཅན་སྲུང་མ་བསྟེན་གྱི་ཡོད་པ། ཁ་ཤས་ལ་ཡང་ཨ་ནི་ཅིག་དེ་ནས་གསེར་ཁྲི་པ་ཨ་ནི་སྲུང་མ་བསྟེན་གྱི་ཡོད་པ། ཁ་ཤས་ལ་ཡང་མགོན་པོ་བསྟེན་གྱི་ཡོད་པ་འདྲ་བ། ཁ་ཤས་ལ་ཡང་ལྷ་མོ་གཙོ་བོ་ཅིག་བསྟེན་གྱི་ཡོད་པ་འདྲ་བ། ཁ་ཤས་ལ་ད་བརྟན་མ་མང་ཆེ་བ་གི་བསྟེན་དགོས་རེད། ཡིན་པ་ཡིན་ན་ད་ད་གིན་གོང་དུ་ཞུས་པ་ནང་བཞིན་གུང་རུ་ཁང་ཚན་ལ་ཡང་ཨ་ནི་དམིགས་བསལ་གྱི་ད་བརྟན་མ་དབྱར་གསོལ་ཟེར་གནང་དགོས་ཡ་གི་བྱུང་རིམ་བརྒྱུད་རིམ་ཟེར་ན་མ་ད་གིན་གོང་དུ་ཞུས་པ་དེ་འདྲ་ཅིག་རེད་བཞག་ལགས། ལགས་སོ་རྒན་ལགས། དེ་ནས་ད་རིང་ང་གི་དྲི་བ་མཐའ་མ་དེ་ཆགས་བསྡད་བཞག་གི། ད་ལྟ་བསྟན་པ་དབྱར་གསོལ་དང་འབྲེལ་བའི་གནས་ཚུལ་ཁ་སྣོན་བྱེད་ཡ་འདྲ་ཡོད་ན། ལོ། ད་བསྟན་པ་དབྱར་གསོལ་དང་འབྲེལ་བའི་གནས་ཚུལ་ཁ་སྣོན་བྱེད་ད་ལྟ་འདི། ངེད་ཀྱིས་གོང་དུ་ཞུས་པ་དེ་ཚོ་གང་ག་ནི་ད་སྒོ་མང་གྲྭ་ཚང་གི་ཆོས་འབྱུང་དང་ད་ཡིག་ཆ་ཟེར་ན་མི་འདུག་ད་སྒོ་མང་གྲྭ་ཚང་གི་ཆོས་འབྱུང་སྤྱི་ལོ་གཡས་སུ་འཁྱིལ་བའི་སྒྲ་དབྱངས་ཟེར་གྱི་ཡོད་རེད། ད་སྒོ་མང་གྲྭ་ཚང་གི་ཆོས་འབྱུང་དེ་ནང་ལ་མ་ནས་ཐོན་བསྡད་ཡ་ད་དེ་འདྲ་ཅིག་རེད་ལ། ལགས་སོ། དེ་ནི་ང་ཚོ་བཅར་འདྲི་དེ་ག་མཇུག་སྒྲིལ་ཡ་ཡིན། ཨ་ནི་དགེ་བཤེས་ད་ལྟ་བྱམས་པ་ཆོས་ལྡན་ལགས་ང་ཚོ་བཅར་འདྲི་ནི་ཕེབས་པ་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ལགས་སོ། རྒན་ལགས་བཀའ་དྲིན་ཆེ། ལགས་སོ། ལགས་སོ།